ད་ང་ལོ་7ནས་བཀའ་བརྒྱུད་ཀརྨ་པ་ཡིན་ཞེས་བྱས་དེ་འདྲའི་ངོས་འཛིན་བྱས་པ་རེད། ད་དེ་ནས་ལོ་14ནས། དེ་ནས་བོད་གངས་ཅན་ལྗོངས་དང་དཔེ་ཁ་བྲལ་བྱས་རྒྱ་གར་འཕགས་པའི་ཡུལ་ལ་ད་བྲོས་བྱོལ་དུ་ཡོང་བ་རེད། ད་དེ་རིང་དུས་ཙང་ནས་ད་ད་ལྟ་བར་དུ་ཅིག་ང་རང་ངོས་ནས་ཅིག་ལོ་ཆུང་དུས་ཅིག་ག་རེ་རེད། ཀརྨ་པ་ཟེར་དེ་ག་རེ་ཡིན་མིན་ཞེ་དྲག་མགོ་མི་ཚོས་མཁན་དེ་འདྲ་ཅིག་གི་སྤུ་གུ་ཅིག་ནས་ག་ལེ་ག་ལེ་བྱས་ཅིག་ད་ཀརྨ་པའི་ཁྲི་ལ་ཕར་ག་རེ་རེད་སླེབས་བྱས། ག་ལེ་ག་ལེ་ཅིག་འགན་རབ་ཁུར་ཡག་ཅིག་དེ་འདྲ་ཅིག་གི་ག་རེ་རེད། བརྒྱུད་རིམ་ནང་ལ་འདུག་སེ་བསམ་བློ་བཏང་ཡོང་དུས་ཙང་ནས། ད་ང་རང་ངོས་ནས་ད་དངོས་གནས་དྲང་གནས་ཀྱི་ད་ཅིག་ཀརྨ་པ་ཟེར་དེ་ད་ལོ་900ལྷག་གི་ལོ་རྒྱུས་ཡོད་བསྡད་པ། སྐུ་ཕྲེང་16བར་དུ་ཕེབས་ཚར་བ་དེ་འདྲ་ཅིག་རེད། ད་ཁོ་རང་ཚོ་ནང་བཞིན་ཅིག་གི་སྤངས་རྟོགས་ཀྱི་ཡོན་ཏན་རེད། ད་ག་ནང་བཞིན་གྱི་མཛད་པ་འཕྲིན་ལས་རེད། ཁོ་རང་ཚོ་ནང་བཞིན་ཅིག་ཡོང་ཡག་ཅིག་གི་ད་ག་རེ་ཞུ་རེ་བ་རྒྱག་གི་སྤོབས་པ་ཡང་ང་རང་ལ་ཡོད་མ་རེད་ལ། དེ་ནང་བཞིན་ཅིག་ཡོང་གི་རེད་བསམ་པ་རེད་ཅིག་ང་རང་ལ་ཡ་དེ་འདྲ་ཅིག་གི་ག་རེ་ཞུ་རེད། དེ་ཅིག་ག་རེ་ཞུ་སོ་སོ་ལ་ཡིན་ནའི་དེ་ཅིག་གི་ག་རེ་ཞུ་རེད། ད་ཡོང་གི་རེད་བསམ་པ་ཅིག་གི་ཡིད་ཆེས་བྱེད་མྱོང་མེད། ཡིན་ན་ཡང་ག་ལ་གང་འཚམ་རུབ་ཅིག་ད་གང་ལྟར་ཀརྨ་པའི་མཚན་གྱི་བྱིན་རླབས་རུབ་ཅིག་ཕོག་པ་ཡིན་ཙང་། སོ་སོ་ག་ཚོད་ཐུབ་ཐུབ་འབད་རྩོལ་བྱས་པ་རེད། འབད་རྩོལ་བྱས་པ་རེད། ཡིན་ན་ད་སོ་སོ་རང་ཉིད་ད་སོ་སོའི་ཅིག་སྐྱེ་བོ་ད་མི་ཕལ་པ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ན་འབད་རྩོལ་ག་ཚོད་ཅིག་བྱས་པ་ཡིན་ན་ཡང་གང་ལྟར་ཅིག་མ་འདང་བ་དང་། ད་ག་ནང་བཞིན་མ་འགྲིག་མ་འཐུས་པ་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཡོད་རེད། མི་མང་པོ་ཅིག་གི་བསམ་བློའི་ནང་ལོགས་ལ་ཀརྨ་པ་ཟེར་ཡ་དེ་ཀརྨ་པ་ཡིན་པ་ཙམ་ཞིག་གིས་ད་དཔེ་ཧ་ལས་པ་ཅིག་ཆགས་འགྲོ་གི་ཡོད་ན་ཤར་བསྡད་ཡོད་རེད། ཡིན་ན་ཡང་ང་རང་ལ་མཚོན་པ་ཡིན་ན་དེ་འདྲ་ཅིག་ཆགས་ཡོད་མ་རེད། ད་གལ་སྲིད་ང་ཀརྨ་པ་ཡིན་པའི་དབང་དུ་བཏང་པ་ཡིན་ན་ཡང་། ད་དུང་ཡང་འབད་རྩོལ་བྱེད་དགོས་ཡ་ཅིག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རྒོད་ཚང་པས་གསུངས་ཡོད་རེད། བླ་མ་སྤྲུལ་སྐུ་གི་སྐྱེ་བའམ་ཡང་སྲིད་ཡིན་ན་ཡང་། ཨ་ནི་ཅིག་མངལ་གྱི་སྒྲིབ་པ་སྦྱོང་ཡག་ལ་ཡ་ལོ་12ཀྱི་བར་དུ་བའི་འདང་འཆར་བྱས་ནས་སྒོམ་སྒྲུབ་བྱས་ཏེ་དེ་འདྲའི་ཅིག་གི་ལྟ་བའི་མཚམས་སྒོམ་སྒྲུབ་ཉམས་ལེན་བྱེད་དགོས་རེད་འདི་གསུངས་ཡོད་རེད། བྱས་ཙང་བླ་མ་སྤྲུལ་སྐུ་ཆེན་པོ་ཅིག་གི་ག་རེ་ཞུ་རེད་ད། ཡང་སྲིད་དང་སྤྲུལ་པ་ཡིན་ན་ཡང་དེ་འདྲ་བོ་ཅིག་གི་འབད་རྩོལ་བྱེད་དགོས་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན། ད་བླ་མ་སྤྲུལ་སྐུ་གཅིག་གི་ཡང་སྲིད་རེད་བསམ་བསམ་རོགས་ཅིག་ང་རང་ལ་ནི་གང་ག་ག་རེ་ཞུ་ཅིག་འདི་རེད་ཟེར་ཡ་ཅིག་གི་རྒྱུ་མཚན་ཁུངས་ལུང་གང་ག་བཤད་ཡ་མེད། དེ་འདྲ་ཡིན་པའི་ཡིན་དུས་ཙང་ནས་ཡིན་ན་ཡང་ད་ག་རེ་ཞུ་དེ་འདྲ་ཅིག་ཡིན་དུས་ཙང་ནས་སོ་སོའི་རྒྱུ་ད་གང་ལྟར་མི་ཕལ་པ་ཅིག་ཡིན་དུས་ཙང་ནས་འབད་རྩོལ་ཞེ་པོ་ཅིག་བྱེད་དགོས་ཡ་ཅིག་འབད་རྩོལ་མི་གཞན་དག་ལས་ལྷག་ཙམ་ཅིག་འབད་རྩོལ་བྱེད་དགོས་ཡ་ཅིག་ད་འབད་རྩོལ་ག་ཚད་བྱས་པ་ཡིན་ན་ཡང་། ག་དུས་ཡིན་ནའི་ཅིག་མ་འདང་བ་འདྲ་ཅིག་དང་མ་འགྲིག་པ་འདྲ་ཅིག་མ་གཏོགས་ཅིག་གིས་དེ་འགྲིག་པའི་དུས་ནམ་ཡང་འཚོལ་ཡ་ཡོད་མ་རེད། ག་རེ་ཟེར་ན་ཕྱོགས་གཅིག་ནས་མི་ཚོས་ཀྱི་རེ་བ་རྒྱག་ཡ་དེ་ཤུགས་ཆེན་པོ་ཞེ་པོ་ཅིག་གི་ཚད་ལས་འདས་པའི་ཅིག་རེ་བ་ཅིག་རྒྱག་ཡོད་རེད། ང་རང་གི་ངོས་ནས་ནས་སོ་སོ་ལ་ད་པའི་ཏིས་ཅིག་ག་རེ་ཞུ་བའི་པི་རྒྱག་རུ་རྒྱབ་བྱས་ད་གང་ལྟར་ཅིག་ག་ཚོད་ཐུབ་ཐུབ་ཅིག་གི་ཡོང་ཡ་ཅིག་འབད་རྩོལ་རུ་བྱེད་ཀྱི་ཡོད་རེད། ད་དེ་འབད་རྩོལ་ཞུ་ཡག་དེ་ཡང་ང་རང་གིས་གང་ལྟར་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་འབད་རྩོལ་ཞུ་གི་ཡོད་མ་གཏོགས་ཡང་ང་ཆུང་ཆུང་སྐབས་དུས་ཙང་ནས་ང་ལ་བསླབ་བྱ་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད། ད་ཁྱོད་རང་དཔེ་གཟབ་གཟབ་ཅིག་ཡག་པོ་བྱེད་དགོས་རེད་ད། དེང་སང་ཀརྨ་པ་ཡིན་ཟེར་མཁན་མང་པོ་ཡོད་རེད། བྱས་ཙང་ད་ཁྱོད་རང་ཡག་པོ་བྱེད་དགོས་རེད། དེ་འདྲ་བཤད་མཁན་དེ་འདྲ་ཡོང་བསྡད་ཡོད། ད་ང་རང་ངོས་ནས་མཚོན་པ་ཡིན་ན་དེ་འདྲའི་ཅིག་ཀརྨ་པ་ཡོད་མཁན་གཞན་དག་མང་པོ་ཅིག་ཡོད་ཙང་དེ་ཚོ་ལ་འགྲན་ཟླ་བྱེད་ཡག་ཆེད་དུ། ད་ངས་ཅིག་གཟབ་གཟབ་བྱས་མ་འདོད་ན་ཡང་བྱེད་དགོས་རེད་བསམ་བསམ་རུང་དེ་འདྲའི་གི་ཀུན་སློང་གི་མྱོང་མེད། གང་ལྟར་ཅིག་སོ་སོའི་ངོས་ནས་ཅིག་ལྷག་བསམ་རྣམ་དག་སོ་སོ་ག་རེ་ཡིན་པ་ཅིག་གི་ངོས་ནས་ད་འབད་རྩོལ་བྱེད་ཡག་ཅིག་དེ་འདྲ་ཞིག་ཞུ་གི་ཡོད། ད་རྒྱ་གར་ལ་སླེབས་ནས་ད་གང་ལྟར་ཅིག་ང་རང་ཕ་གིའི་བོད་ལ་བསྡད་པའི་སྐབས་ལ་ཡིན་ན་ཡང་ད་ཅིག་སློབ་གཉེར་བྱེད་ཡག་ཐོག་ལ་ཡ་དགེ་རྒན་ཡག་པོ་ཅིག་ག་རེ་ཞུ་བ་ད་ཅིག་པའི་དགེ་རྒན་ཡིན་ན་ཡང་རེད། སློབ་གཉེར་བྱེད་ཡག་ཐོག་ལ་ཡ་ཅིག་བཀོད་སྒྲིག་བྱེད་སྟངས་ཡིན་ན་ཡང་དེ་ཚོ་དཔེ་མི་སྲིད་ཡག་པོ་ཅིག་ཡོད་མ་རེད། ད་རྒྱ་གར་ལ་སླེབས་པའི་རྗེས་ལ་ཡིན་ན་ཡང་ད་ཕྱོགས་གཅིག་ནས་རྒྱ་གར་ལ་ཡོང་ཡག་དེ་ཅིག་སློབ་གཉེར་བྱེད་ཡག་ད་ག་ནང་བཞིན་གྱི་ཅིག་ཆོས་ཀྱི་བརྒྱུད་པ་དེ་ཚོ་པའི་ག་རེ་ལེན་ཐུབ་ཡག་དེ་འདྲའི་ཅིག་གི་ཆེད་དུ་ཡོང་པ་ཡིན་ཙང་། ད་རྒྱ་གར་སླེབས་པའི་རྗེས་ལ་ཡང་ད་ཏོག་ཙམ་ད་ བོད་ལ་བསྡད་པ་ལས་ལྷག་ཙམ་ཅིག་ཡོང་དགོས་ཡག་རེད། དེ་ཡིན་ན་ཡང་སློབ་གཉེར་བྱེད་ཡག་ཐོག་ལ་འཐུས་ཤོར་མང་པོ་ཕྱིན་ཡོད་རེད། ཕྱོགས་གཅིག་ནས་བཤད་པ་ཡིན་ན་སོ་སོ་རང་ཉིད་ལེ་ལོ་ཆེ་བའི་སྐྱོན། ད་ག་ནང་བཞིན་དེའི་ཐོག་ལ་ང་ཏོག་ཙམ་རིག་པ་རུ་ཨོ་ཙམ་ཡོད་པའི་སྐད་ཆ་རེད། རིག་པ་ཏོག་ཙམ་ཡོད་དུས་ཙང་ལམ་སང་ཅིག་སློབ་སྦྱོང་ག་རེ་བྱས་པ་ལམ་སང་ལམ་སང་ཉོབ་འགྲོ་གི་འདུག་ད་ཤེས་སོང་བསམ་བསམ་རུ་བྱས་བྱས་ལམ་སང་ཉོབ་སྣང་རུ་བཞག་འགྲོ་གི་རེད། ད་དེའི་ཐོག་ལ་ཡང་སོ་སོ་ལ་སློབ་གཉེར་གནང་མཁན་གྱི་བླ་མ་ཡིན་ནའི་རེད། མཁན་པོ་ཡིན་ནའི་རེད། ད་དེ་ཚོ་ཡིན་ན་ཡང་ད་ཅིག་བླ་མ་མཁན་པོ་དྲག་ག་དེ་འདྲས། ང་ཚོས་ཅིག་བཀའ་བརྒྱུད་པའི་ནང་ལོགས་བླ་མ་མཁན་པོ་དྲག་ག་དེ་འདྲས་ང་ཚོས་གདན་འདྲེན་མ་ཞུས་པ་མ་རེད། གདན་འདྲེན་ཞུས་ཡོད་རེད། ཡིན་ན་ཡང་ཨ་ནི་ཁོ་རང་བླ་མ་མཁན་པོ་དྲག་ག་དེ་ཚོ་ལ་ཡང་ཁོ་རང་ཚོ་ལ་ཡིན་པའི་ཡང་ཅིག་སོ་སོའི་གི་ད་ཅིག་སྐྱོང་དགོས་ཡ། སོ་སོའི་གི་བདག་པོ་རྒྱག་དགོས་ཡ་ཅིག་དགོན་པ་ཟེར་ན་འདྲ། ད་ཆོས་ཚོགས་ཟེར་ན་ད་མཛད་པ་འཕྲིན་ལས་མང་པོ་ཞིག་ཡོད་རེད་པ། དེ་འདྲ་ཡིན་དུས་ཙང་དུས་ཚོད་ཆ་ཚང་ཅིག་ངས་གང་བཏང་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཅིག་མཚམས་མཚམས་ཅིག་སློབ་གཉེར་ཡོད་པ། མཚམས་མཚམས་སློབ་གཉེར་མེད་པ་དེ་འདྲ་གི་གནས་ཚུལ་མང་པོ་བྱུང་བ་རེད། སྔོན་མ་ངས་དེ་རང་གི་དྲན་མྱོང་ཡོད། ད་ཅིག་ང་ཅིག་གྲྭ་ས་དགེ་ལུགས་པའི་གྲྭ་ས་དེ་འདྲ་ལ་ཕྱིན་རྗེས་དངོས་གནས་དྲང་གནས་ཀྱི་ག་རེ་རེད་ཅིག་སྒྲིག་འཛུགས་དང་ལྡན་པའི་ཐོག་ནས་ཟེར་ན་འདྲ་འདུག་གོ་རིམ་དང་ལྡན་པའི་ཐོག་ནས་སློབ་སྦྱོང་ཅིག་བྱས་བཞག་པ་ཡིན་ན་ད་ཅིག་མཁས་པ་རབ་ཅིག་ཡག་པོ་ཆགས་ས་རེད་བསམ་ས་རབ་ཅིག་དྲན་མྱོང་ཡོད། ཡིན་ན་ཡང་ད་རྗེས་མ་བསམ་བློ་ཡག་པོ་བཏང་ཡོང་དུས་ཙང་ད་ཅིག་དགེ་ལུགས་པའི་གྲྭ་ས་ལ་ཕྱིན་སློབ་གཉེར་དེ་འདྲ་བྱས་དེ་འདྲ་བྱས་པ་ཡིན་ན་ཕྱོགས་གཅིག་ནས་ད་མ་འགྲིག་པ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་ཀརྨ་པ་ཟེར་ཅིག་མིང་རབ་བརྗོད་པ་ཡིན་དུས་ཙང་ནས་ད་དེ་ཀརྨ་པ་དེ་ཅིག་དགེ་ལུགས་གྲྭ་ས་ཅིག་ལ་ཕྱིན་བྱས་སློབ་སྦྱོང་བྱས་པ་རེད་ཟེར་ཆགས་ཡོང་ན་ཨ་ནི་ཅིག་མ་འོངས་པའི་ཅིག་ད་བཀའ་བརྒྱུད་སྤྱི་པའི་གི་སྤྱིའི་གི་ད་མིང་ཟེར་མ་རེད། ད་བཀའ་བརྒྱུད་སྤྱི་པའི་གི་ད་གང་ལྟར་ཅིག་སྤྱི་ལ་ཡང་མ་འོངས་པ་ལོ་རྒྱུས་ཐོག་ལ་ཡང་ཏོག་ཙམ་ཅིག་སྐྱོན་ཆགས་བསྡད་ཡག་བཟོ་ཞིག་ད་དེ་རིང་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་དེའི་ཐོག་ལ་སྤྱི་བཏང་དགེ་ལུགས་དགེ་བཤེས་དེ་འདྲས་ད་མཉམ་དུ་བགྲོ་གླེང་ཞུ་གི་ཡོད་རེད། ད་ཡིན་ནའི་དངོས་སུ་ད་གྲྭ་ས་ལ་འགྲོ་ཡག་རབ་དེ་འདྲས་གང་བྱུང་ཡོད་མ་རེད། དེ་འདྲའི་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཅིག་སློབ་གཉེར་ཞེ་དྲག་སློབ་གཉེར་བྱས་དེ་ཚོ་ཡིན་ན་ཡང་ཞེ་དྲག་སྤུས་དག་པོ་ཅིག་དང་ཡག་པོ་ཅིག་གང་བྱུང་ཡོད་མ་རེད། ད་གཙོ་བོ་ད་ལྟ་ཏོག་ཙམ་བཤད་བསྡད་པ་དེ་ནི་ཅིག་སོ་སོའི་གི་འབད་རྩོལ་རུ་བྱས་དོ་སྣང་རུ་བྱས་ཅིག་དེ་འདྲའི་ཅིག་གི་ཐོག་ནས་བཤད་བསྡད་པ་ཅིག་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་སྒྲིག་འཛུགས་དང་ལྡན་པ་གོ་རིམ་དང་ལྡན་པའི་ཐོག་ནས་སློབ་གཉེར་རྒྱ་ཆེན་པོ་ཅིག་གང་བྱས་ཡོད་མ་རེད། ད་དེ་གནས་སྟངས་གཅིག་རེད། ད་གནས་སྟངས་གཞན་དག་ཅིག་ཐོག་ནས་བཤད་པ་ཡིན་ན་ད་ང་ཆུང་དུས་ནས་ད་ཀརྨ་པ་ཡིན་པ་ངོས་འཛིན་བྱེད་པའི་སྐབས་ལ་ལོ་7་ཙམ་རེད། དེ་དུས་ཙམ་ད་སྤུ་གུ་སྤུ་གུ་རེད། ཨ་ནི་ད་ཆུང་དུས་ནས་ད་དགོན་པའི་མཚུར་ཕུ་དགོན་པའི་ནང་ལོགས་ལ་ཡང་གསོ་སྐྱོང་བྱེད་བཞིན་བསྡད་པ་རེད། དེ་བསྡད་དུས་ཙམ་ནས་ད་ཆུང་དུས་ནས་ཨ་ནི་ངའི་འཁྲིས་ལ་ཡོད་མཁན་དེ་ཚང་མ་ལ་མི་རྒན་པ་རྐྱང་རྐྱང་རེད། ཨ་ནི་དེ་ཡིན་དུས་ད་ཁོ་ཚོས་ག་རེ་བྱེད་ཟེར་ལབ་པ་ཡིན་ན་ད་དེ་བྱེད་ཡག་ཅིག་མ་གཏོགས་པའི་ཨ་ནི་ཅིག་སོ་སོའི་ངོས་ནས་ད་འདི་བྱེད་དགོས་འདི་བྱེད་མི་དགོས་ཟེར་ཡག་ཅིག་མ་གཞི་དང་པོ་ནས་ག་རེ་བྱེད་དགོས་ཡོད་ཧ་གོ་གི་མ་རེད་པ། དེ་ཡིན་དུས་ཨ་ནི་འདིའི་ཐོག་ལ་ཡང་ཨ་ནི་ད་ཅིག་ཁོ་ཚོའི་གི་ཁ་ལ་ཉན་པ་མ་གཏོགས་པའི་སོ་སོའི་ངོས་ནས་རང་དབང་གི་ཐོག་ནས་འདི་བྱེད་དགོས་འདི་བྱེད་མི་དགོས་ཟེར་ཡག་ཅིག་ད་ཡོད་མ་རེད། མ་གཞི་ནས་ཆུང་ཆུང་སྐབས་དུས་ཆུང་ཆུང་སྐབས་ལ་ད་ཅིག་ད་ཏོག་ཙམ་སྡུག་པོ་རུ་མང་པོ་མྱོང་པ་རེད། དཔེར་ན་ད་ཅིག་དབང་ཆ་རེ་མ་སོང་ད་ཅིག་གཙོ་བོ་ད་ཅིག་ཕྱག་མཛོད་ལ་སོགས་པ་དེ་ཚོའི་དབང་ཆ་རུ་དེ་ཟིན་བྱས། ང་ལ་ཡང་དེ་འདྲའི་རྔན་པ་དེ་འདྲ་སྤྲད་མཁན་དེ་འདྲ་ཡོང་དུས་ཙང་ནས། རྔན་པ་དེ་འདྲ་སྤྲད་མཁན་ཡོང་དུས་ཙང་ནས། ཨ་ནི་ཁོ་ཚོའི་གི་སྔོན་ལ་ཡ་ཕྱག་མཛོད་དེ་ཚོའི་ལབ་དགོས་རེད། ད་སྔོན་ལ་ང་ཚོས་མར་ཅིག་འཁྱེར་བྱས། ཨ་ནི་རྔན་པ་དེ་ཚོའི་ནང་ལོགས་ལ་ཡང་ཅིག་དེ་འདྲ་བ་ཅིག་དེ་དུས་ཙང་ང་ཚོ་དོགས་པར་བྱེད་དང་འབམ་རབ་དེ་འདྲའི་བཞག་མེད་འགྲོ། དུག་རབ་དེ་འདྲའི་བརྒྱབ་མེད་འགྲོ་ཟེར་སྐད་ཆ་ཅིག་ཡོད་རེད། བྱས་ཙང་ཁོ་ཚོས་མར་འཁྱེར་ཅིག་འབམ་འདུག་མི་འདུག་དུག་འདུག་མི་འདུག་ལྟ་གི་ཡིན་ཟེར་ཅིག་མར་འཁྱེར་འགྲོ། ད་མར་འཁྱེར་ཚར་ཡར་ལོག་ཡ་མང་ཆེ། ཨ་ནི་དེ་ནས་པད་ཤག་དེ་འདྲ། པད་ཤག་དེ་འདྲ་སྤྲད་མཁན་ཡོང་རེད། ད་པད་ཤག་དེ་འདྲ་སྤྲད་ད་ངའི་ཕ་མ་ལ་ཡང་སྤྲད་ཡ་པད་ཤག་དེ་འདྲ་ཡིན་ཟེར་གྱི། ད་ང་རྒྱུས་ཡོད་མཁན་དེ་ཚོ་པད་ཤག་དེ་ཚོ་ལྐོག་ལྐོག་ལྐོག་ལ། ད་དེ་དུས་ཙམ་མི་མང་པོ་ཡོད་རེད་པ། ད་ཁོ་ཚོས་ཧ་མ་གོ་ཚུལ་ལ་ཡ་དེ་ཧོབ་དེ་ཁ་ལ་ཡ་ཨ་ནི་ངའི་གི་གདན་འོག་དེ་ལ་ཕར་བཅུག་བྱས། ཨ་ནི་པད་ཤག་དེ་བཅུག་བྱས་འདུག་བྱས། སྤྲད་མཁན་དེ་འདྲས་སྤྲད་ཀྱི་ཡོད་རེད། ད་དེའི་བཟོ་བྱས་བྱས། གང་ལྟར་ཆུང་དུས་ནས་ཅིག་ཁོ་ག་རེ་ཞུ་ད་ཅིག་དེ་ཅིག་སོ་སོའི་རང་དབང་ཟེར་ནས་འདྲ་འདི་ཅིག་གི་ག་རེ་ཞུ་ཚོར་སྣང་རོགས་ཞེ་དྲག་ཅིག་སྐྱེ་མྱོང་མེད། ད་དེ་ནས་རྒྱ་གར་ལ། དེ་ནས་རྒྱ་གར་ལ་ཡར་སླེབས་པ་རེད། ད་རྒྱ་གར་ལ་ཡོང་དུས་ཙང་དངོས་གནས་ཅིག་རྒྱ་གར་ཟེར་ཡ་དེ་ཅིག་དངོས་གནས་རང་དབང་ལུང་པ། དམངས་གཙོའི་ལུང་པ་ཅིག་ཡིན་ཙང་། ད་ཅིག་སླེབས་པའི་རྗེས་ལ་སོ་སོས་གང་འདོད་པ་རུ་ཅིག་བྱ་ཅིག་ཡོང་གི་རེད་བསམ་པ་རུ་ཅིག་རེ་བ་ཅིག་བརྒྱབ་རེད། རེ་བ་ཅིག་བརྒྱབ་ནས་ཡོང་བ་རེད། དང་པོ་ད་རྒྱ་གར་ལ་ཡོང་དུས་ང་ཚོ་དེ་རྒྱ་གར་ལ་རྩ་བ་ཉིད་ནས་རྒྱུས་རྩ་ནས་ཡོད་མ་རེད། མེད་དུས་ཙང་ད་དེ་དུས་ཙང་ནས་ལམ་སྟོན་བྱེད་མཁན་དེ་ཚོ་ཡག་པོ་ཅིག་བརྒྱ་ཆ་100་ཐམ་པ་ཅིག་ག་རེ་ཞུ་ཅིག་ག་རེ་ཞུ་ད་ཅིག་ལྷག་བསམ་རྣམ་དག་ཡོད་པ་ཡིན་ན་ཡང་ད་ཅིག་བྱེད་ལུགས་བྱེད་སྟངས་རུ་མ་ཤེས་བྱས་བྱས། དེ་འདྲའི་ཐོག་ནས་ལམ་སྟོན་བྱེད་མཁན་དེ་ཏག་ཏག་མ་བྱུང་བྱས། དེ་འདྲ་ཡིན་དུས་ད་དང་པོ་རྒྱ་གར་གཞུང་ལ་སྐད་ཆ་བཤད་དུས་ཡང་སྐད་ཆ་དེ་ཚོ་སྔ་ཕྱི་མ་མཐུན་པ་བྱས་བྱས། དེ་འདྲའི་གི་ཐོག་ནས་ཡང་དོགས་པ་ཡོང་ཡ་རབ་དེ་ཚོ་བྱུང་ཡོད་ས་རེད། དེ་འདྲའི་གི་ཐོག་ནས་གང་ལྟར་ད་རྒྱ་གར་ལ་ཡང་ལོ་18་ཕྱིན་པ་རེད། དེའི་ནང་ལོགས་ལ་ད་དཔེ་གནས་ཚུལ་དཔེ་ད་ག་རེ་ཞུ་ཅིག་དཀའ་ངལ་དང་འདྲ་པོ་དང་རྙོག་དྲ་རྒྱུན་མ་ཆད་པ་བྱུང་བ་རེད། དེ་གི་མ་གཞི་ཁྱེད་རང་ཚང་མས་མཁྱེན་གི་རེད། རྒྱ་མིས་བཏང་པ་རེད་ཟེར་ཨ་རོ་པོ་དང་། རྒྱ་མིའི་སོ་པ་རེད་ཟེར་ཨ་རོ་པོ་དང་དེ་འདྲའི་གི་གནས་ཚུལ་མང་པོ་བྱུང་བ་རེད། ཡིན་ན་ཡང་ད་བྱུང་བ་ཡིན་ན་ད་ཅིག་ག་རེ་ཞུ་དེ་ཨུ་ཚུགས་རུ་བརྒྱབ་བྱས། ད་ལྟ་བར་དུ་བསྡད་དགོས་ཡག་གི་རྒྱུ་མཚན་རུ་གཙོ་བོ་དེ་གང་ལྟར་ཅིག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་ཅིག་ད་བསྟན་པ་བློས་མ་གཏོང་ཟེར་ན་འདྲ་འདུག་ཅིག་བཀའ་བརྒྱུད་ཀྱི་བསྟན་པ་རེད། ད་ག་ནང་བཞིན་ཅིག་བོད་མི་མང་རེད། ད་ག་ནང་བཞིན་གྱི་ད་ཅིག་སེམས་ཅན་ཐམས་ཅད་ཀྱི་བདེན་དོན་རུ་ཅིག་ཡིན་བསམ་བསམ་རུ་བྱས་བྱས་ད་གང་ལྟར་སོ་སོ་དེ་འདྲ་ཅིག་མོས་པ་རུ་བྱས་བྱས་བསྡད་བསྡད་རེད། ད་ག་ནང་བཞིན་གྱི་ག་རེ་ཞུ་རེད་ད། ཕྱོགས་གཅིག་ནས་རྒྱ་གར་སླེབས་ནས་སྐལ་བ་བཟང་པོ་བྱུང་བ་རེད། རྒྱལ་དབང་ཡིད་བཞིན་ནོར་བུ་གི་ཞལ་མཇལ་གསུང་ཐོས་ཡང་སྐལ་བ་བཟང་པོ་བྱུང་བ་རེད། དེ་ནས་ང་རང་བྱམས་མགོན་སི་ཏུ་རིན་པོ་ཆེ་དང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་སྐུ་མདུན་ནས་ཟབ་མོའི་ཆོས་ཀྱི་གདམས་པ་མང་པོ་ཞུ་བར་གོ་སྐབས་བྱུང་བ་རེད། ད་ག་ནང་བཞིན་ང་ཚོའི་གི་དེ་ནས་དཔེ་སྐྱབས་རྗེ་གདེང་དཀར་རིན་པོ་ཆེ་དང་འབུར་དཀར་རིན་པོ་ཆེ་དང་ད་ག་ནང་བཞིན་ཡོངས་འཛིན་ཁྲ་འགུ་རིན་པོ་ཆེ་ཁོང་རྣམ་ཚོའི་སྐུ་མདུན་ནས། དེ་ནས་ཅིག་གི་ག་རེ་ཞུ་ཆོས་ཟབ་མོ་ཞུ་ཡག་གོ་སྐབས་བྱུང་བ་རེད། དེ་ཚོ་ཡིན་ན་ད་སྐལ་བ་བཟང་པོ་ཡིན་བསམ་པ་རེད་དྲན་གྱི་འདུག་ཡིན་ན་ཡང་ད་ཅིག་རྒྱལ་བ་ཡབ་སྲས་དེ་ཚོ་ང་ནི་བསྡད་ས་རྒྱུད་སྟོད་ལ་བསྡད་ཡག་རེད། རྒྱལ་བ་ཡབ་སྲས་རྣམ་པ་ཚོ་ད་སི་ཏུ་རིན་པོ་ཆེ་ནི་ཕ་གིར་ཤེས་རབ་གླིང་བཞུགས་ཡག་རེད། རྒྱལ་ཚབ་རིན་པོ་ཆེ་ནི་གི་འབྲས་ལྗོངས་བཞུགས་ཡག་རེད། ད་རྒྱལ་བ་ཡབ་སྲས་དེ་ཚོ་ཅིག་གནས་གཅིག་ལ་ཡག་པའི་རྒྱུན་རིང་པོ་ཅིག་བསྡད་ཡག་ཅིག་མ་བྱུང་བ་རེད། ད་ག་སོ་ཁ་གྱེས་པའི་བཟོ་འདྲ་བྱས་བྱས། ད་དེ་བྱེད་དུས་ཙང་ནས་ངས་སྔར་གྱི་དེ་ནི་ཀརྨ་པ་སྐུ་གོང་མ་དེ་ཚོའི་རྣམ་ཐར་མཇལ་ཡོང་དུས་ཙང་ནས་རྒྱལ་བ་ཡབ་སྲས་ཟེར་དུས་ཙང་ནས་ཚང་མ་ལ་ཆུང་ཆུང་སྐབས་ལ་ད་རྒྱལ་བ་ཡབ་སྲས་ཚང་མ་ལ་ལྷན་ཅིག་ཏུ་རྒྱས་ནས་ག་པར་ཕེབས་པ་ཡིན་ན་མཉམ་དུ་ཕེབས་བྱས་ད་གང་ལྟར་ཆོས་གནང་ཡག་དེ་ཚོ་ཡིན་ན་ཡང་རེད། ད་ནང་བཞིན་དཔེ་ཅིག་ཕར་ཚུར་གཅིག་གིས་གཅིག་ལ་ཡང་ག་རེ་ཞུ་རེད། ཅིག་གི་ཐུགས་ཁུར་གནང་ཡག་ཟེར་ནས་འདྲ་འདུག་ཕར་ཚུར་གཅིག་གཅིག་ལ་ཡང་ད་ཅིག་taking care་གསུངས་པ་རེད་པ། དེ་འདྲའི་གནང་ཡག་ཅིག་ལུགས་སྲོལ་ངོ་མ་ཡོད་བསྡད་པ་རེད། ད་དེ་འདྲའི་ཅིག་ང་རང་ཐོག་ལ་མ་བྱུང་བ་རེད། དེ་ནས་ཡིན་དུས་ཙང་དེའི་རྒྱུ་མཚན་དེ་ང་རང་ཡིན་ན་ཅིག་དེ་ཚེ་སེམས་ཕམ་པོ་རུ་ཅིག་ཡོད། ད་དེ་ནས་དེའི་ཐོག་ལ་ཡང་ད་ཅིག་སྐད་ཆ་དྲང་པོ་རུ་ཞུས་པ་ཡིན་ན་ང་ཚོ་ནམ་རྒྱུན་ད་ཅིག་སྔོན་མ་རྒྱལ་དབང་16་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཡང་ང་ཚོ་ཀམ་ཚང་ནང་ཁུལ་མ་མཐུན་པ་ཤུགས་ཆེན་པོ་བྱུང་བ་རེད། ད་དེ་ཡང་བསྐྱར་ཞུ་མི་དགོས་བྱས་གནས་ཚུལ་ངན་པ་དེ་ཚོ། ད་དེའི་ཐོག་ལ་ད་ལྟའི་དབང་དུ་བྱས་པ་ཡིན་ན་ང་རང་ཚོ་ཅིག་བླ་བྲང་ཆེ་ཁག་འདི་ཚོ་ཡིན་ན་ནང་ཕན་ཚུན་ཏོག་ཙམ་མ་མཐུན་པ་ཡོང་བསྡད་ཡོད་རེད། ང་རྒྱ་གར་སླེབས་པའི་རྗེས་ལ་ཡང་གནས་ཚུལ་མང་པོ་བྱུང་བ་རེད། ད་དེ་ཁྱེད་རང་ཚོ་ཁ་ཤས་ཤེས་ཀྱི་རེད། ཁ་ཤས་ཤེས་ཀྱི་མ་རེད། གང་ལྟར་དེ་འདྲའི་གི་ཐོག་ནས་བླ་བྲང་ནང་ཁུལ་ལ་མ་མཐུན་པ་བྱུང་བ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ལ་ང་རང་ཡིན་ན་སེམས་ཁྲལ་ཆེན་པོ་ཡོད། ཆེན་པོ་བྱུང་། དེ་ནས་ཐེངས་གཅིག་ལ་ཡ་བྱམས་མགོན་སི་ཏུ་རིན་པོ་ཆེ་དང་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་རྣམ་པ་གཉིས་རྐང་བཙུགས་ནས་པའི་ལྡི་ལི་ལ་གདན་འདྲེན་ཞུས་བྱས། ད་རིན་པོ་ཆེ་རྣམ་པ་གཉིས་ད་དངོས་གནས་དྲང་གནས་ད་གང་ལྟར་ཅིག་སྤྲིན་བྲལ་གྱི་ཟླ་བ། སྤྲིན་དང་བྲལ་བའི་ཟླ་བ་ནང་བཞིན་ཉེས་པའི་སྐྱོན་གྱིས་མ་གོས་པ་རེད། ཡིན་ནའི་ད་འོག་ཏུ་བྱུང་མཁན་ཞབས་ཕྱི་འདི་ཚོ་ལ་ཏོག་ཙམ་མར་བཀའ་སློབ་ཕེབས་བྱས། དེ་འདྲའི་གི་ཐོག་ནས་ད་གང་ལྟར་ཅིག་ང་རང་ཚོ་ད་ལྟ་ཀརྨ་ཀམ་ཚང་ནང་ལོགས་ལ་སྔར་མནའ་བཙུན་ཆེན་པོ་བྱུང་ཚར་རེད། ང་ཚོ་འཁྲུག་པ་ཆེན་པོ་ཤོར་ཚར་རེད། དམ་ཚིག་འགལ་བ་ཆེན་པོ་བྱུང་ཚར། ད་དེ་འདྲའི་མི་ཡོང་བ་ཅིག་སྐྱབས་བཅོལ་གནང་རོགས་གྱིས་བྱས་བྱས། ཨ་ནི་གསོལ་འདེབས་ཞུས་པ་ཡིན། གསོལ་འདེབས་ཞུས་པ་ནང་བཞིན་རིན་པོ་ཆེ་རྣམ་པ་གཉིས་ཀྱི་ཞལ་བཞེས་བཟང་པོ་དེ་འདྲ་བྱུང་སོང་། ད་མ་གཞི་དེ་དེ་འདྲའི་གསོལ་འདེབས་ཞུ་ཡག་དེ་ཡང་ཅིག་སྤྱན་རས་གཟིགས་ལ་མ་ཎི་སློབ་པ་ནང་བཞིན་གྱི་དེ་འདྲ་ཞུ་དགོས་ཀྱི་མ་རེད། དེ་ཡིན་ནའི་ད་ང་རང་ཅིག་དེ་སེམས་པ་ཆུང་དྲགས་ནས་དེ་འདྲ་ཅིག་གསོལ་འདེབས་ཞུས་པ་ཡིན། ད་ནང་བཞིན་གྱི་ང་རང་གིས་ཅིག་ཀརྨ་ཀམ་ཚང་གི་བསྟན་པ་འདི་ལ་ཕན་ཅིག་ཐོགས་ན་བསམ་བྱས། ཨ་ནི་དེ་ཀུན་གཟིགས་ཞྭ་དམར་རིན་པོ་ཆེ་མཇལ་འཕྲད་ཞུས་པ་ཡིན། ད་དེ་རིང་མཇལ་འཕྲད་ཞུས་པའི་སྐབས་ལ་ཡང་ག་རེ་ཞུ་རེད། ད་ཅིག་ད་ཡང་ང་རང་ཚོ་ཕྱོགས་ནས་བཟོ་མ་རེད། ད་ང་རང་ཚོ་མི་དེ་འདྲས་ཀྱི་ཅིག་སྐད་ཆ་དེ་ཐུགས་རེ་བྱས་འགྲིག་ཡོད་མ་རེད་ཟེར། དེ་འདྲས་ཀྱི་གནས་ཚུལ་བཤད་མཁན་མང་པོ་བྱུང་། ངའི་འཁྲིས་ལ་བསྡད་མཁན་དེ་ཚོས་ཀྱིས་ཤུགས་ཆེན་པོ་བཤད་སོང་། ཡིན་ནའི་ཁྱད་པར་མི་འདུག་ད་ང་རང་ངོས་ནས་ཅིག་ ཅིག་བསྟན་པའི་དོན་རང་ལ་བསམ་བྱས་ནས་ཞྭ་དམར་རིན་པོ་ཆེ་དང་མཇལ་འཕྲད་ཞུས་པ་ཡིན། ད་མཇལ་འཕྲད་ཞུས་པ་ཞུས་ནས་ད་དམིགས་བསལ་གྱི་ད་གང་ལྟར་ཅིག་ག་རེ་ཟེར་ཅིག་གྲུབ་འབྲས་འདི་རེད་ཟེར་ཡ་ཅིག་ད་མིག་བསྟན་ཡ་ཟེར་མཁན་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་གང་ལྟར་ཅིག་ད་ད་ལྟ་ནི་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། ད་དགོངས་པ་མ་རྫོགས་གོང་ཅིག་མཇལ་འཕྲད་རེ་ཞུས་ཅིག་དེ་འདྲས་ཅིག་ཐོག་ནས་སོ་སོའི་གི་བསམ་པ་ག་རེ་ཡོད་པ་དེ་མར་ཅིག་རིན་པོ་ཆེར་ཞུ་ཡག་གོ་སྐབས་བྱུང་བ་དེ་ད་ཅིག་ག་རེ་ཏོག་ཙམ་བློ་བདེ་པོ་འདྲ་ཅིག་བསམ་པ་རེད། ད་དེ་འདྲས་རེ་ཅིག་བྱུང་ཟེར་ཞུ་ཡག་ཡིན།